དེ་སྔ་བོད་ཀྱི་ས་ཁུལ་ཁག་གི་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགྲོ་བཞིན་པའི་དཀའ་ངལ་འཕྲད་བཞིན་པ་ལྟར། བོད་རང་སྐྱོང་ལྗོངས་ཟེར་བའི་ནང་འདི་ཚེས་22ཉིན་བོད་མིའི་ཏོག་དབྱིབས་ནད་པའི་གྲངས་འབོར་5269ཆགས་ཡོད་པ་རེད་འདུག་ལ། བོད་ནང་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཛ་དྲག་ཆེ་རུ་འགྲོ་བཞིན་པའི་དུས་སྐབས་དེར། བོད་མིའི་སྒྲིག་འཛུགས་ཀྱིས་ཐུགས་འཚབ་གནང་བ་མ་ཟད། རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་ཅིག་དང་ལྷག་པར་དུ། སྦེལ་ཀོབ་སེར་བྱེས་མཁས་སྙན་གྲྭ་ཚང་ནས་ཐུགས་འཚབ་དང་སྦྲགས། གདུང་སེམས་མཉམ་སྐྱེད་ཞུ་ཆེད་གྲྭ་ཚང་དེའི་མཁན་བླ་དགེ་འདུན་འདུས་མང་ནས། ཟླ་བ་འདིའི་ཕྱི་ཚེས་21ཉིན་གྱི་དགོང་དྲོ། བོད་ནང་ནད་ཡམས་དེ་མགྱོགས་མྱུར་ཞི་ཐབས་སུ་ཐུགས་སྨོན་གནང་ཡོད་པ་རེད། དེའི་ཐད་སེར་བྱེས་གྲྭ་ཚང་གི་ཕྱག་མཛོད་དགེ་བཤེས་ངག་དབང་རིག་གྲོལ་ལགས་ཀྱིས་གསུང་ཡས་ལ། བོད་མི་ཚོས་ནད་ཡམས་སྔོན་འགོག་གི་ཐབས་ལམ་བསྟེན་ཕྱོགས་ཀྱི་ཐད་ཐུགས་སྣང་གནང་དགོས་པའི་རེ་འདུན་གནང་གི་འདུག། ད་ལྟ་ད་གནས་ཚུལ་འཁོད་དེ་ལ་བོད་ས་ཁུལ་ལྷ་ས་རེད། དེ་མ་ཡིན་པའི་ས་ཁུལ་མང་པོ་ཅིག་གི་ནང་ལོགས་ལ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་དེ་འདྲའི་གནས་ཚུལ་མང་པོ་ཅིག་ཡང་ད་གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འདུག་ཐོན་བསྡད་ཀྱི་འདུག། བྱས་ཙང་ང་ཚོའི་ངོས་ནས་ད་འདི་རྒྱ་ནག་གཞུང་གི་ཏོག་དབྱིབས་དང་འབྲེལ་བའི་གི་བྱ་ཐབས་འདི་ཚོ་ལ་ཨ་ནི་ཅིག་ག་ལབ་དགོས་རེད། འཐུས་ཤོར་ཕྱིན་པ་འདྲ་བོ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཡིན་པ་ཡིན་ནའི་ད་གཞིས་བཞུགས་སྤུན་ཟླ་རྣམ་པས་ཏོག་དབྱིབས་སྔོན་འགོག་དང་འབྲེལ་བའི་གི་ཨ་ནི་ལས་དོན་བྱེད་ཕྱོགས་ཚོ་ཨ་ནི་གང་ཐུབ་ཨ་ནི་འཐུས་ཤོར་མེད་པ་ཞུ་རོགས་བྱེད་ཟེར་འབོད་སྐུལ་ཞུ་ཡས་ཡིན། ཁོང་གིས་མུ་མཐུད་གསུང་ཡས་ལ། གྲྭ་ཚང་གི་མཁན་བླ་དགེ་འདུན་འདུས་མང་ནས་བོད་ནང་ནད་ཡམས་དེ་མགྱོགས་མྱུར་ཞི་ཐབས་སུ་སྒྲོལ་མའི་བསྟོད་པ་དང་སྒྲོལ་མའི་གཟུངས་སྔགས་སོགས་ཞབས་རིམ་ཁག་གསོག་སྒྲུབ་ཀྱིས་ཐུགས་སྨོན་སྐྱབས་འཇུག་ཞུ་བཞིན་པ་གསུངས་གནང་བྱུང་། འདི་ག་གྲྭ་ཚང་ནས་ཡིན་ན་ཡང་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་དབུས་པའི་ཨ་ནི་བླ་སྤྲུལ་དགེ་བཤེས་འདུས་མང་ཚང་མ་ཨ་ནི་འཛོམས་རྗེས་ང་ཚོས་ཅིག་གཞིས་བཞུགས་སྤུན་ཟླ་རྣམས་ཀྱི་ཆེད་དུ་ཨ་ནི་སྒྲོལ་མ་གྲངས་གསོག་བྱེད་ཡ་རེད། སྒྲོལ་མའི་གཟུངས་སྔགས་བསག་ཡ་རེད། དེ་ཚོ་ང་ཚོས་དེ་ཚོགས་ཡོངས་ལ་སྐྱབས་འཇུག་ཞུ་ཡས་རེད། དེ་ཚོ་ང་ཚོས་དེ་བྱེད་ཀྱི་ཡོད། དེ་མཚུངས་འདི་ཚེས་23ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་བླ་སྤྱི་རུ། འབྲས་སྤུངས་བློ་གསལ་གླིང་དང་སྒོ་མང་གྲྭ་ཚང་གཉིས་ཀྱི་མཁན་བླ་དགེ་འདུན་འདུས་མང་རྣམས་ལྷན་འཛོམས་ཀྱི་ཐོག་བོད་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་དཀའ་ངལ་འཕྲད་བཞིན་པ་དེར། མགྱོགས་མྱུར་ཞི་ཐབས་སུ་སྒྲོལ་མའི་བསྟོད་པ་དང་སྒྲོལ་མའི་གཟུངས། དེ་བཞིན་སྨན་གཟུངས་སོགས་གསོག་སྒྲུབ་གནང་ཡོད་པ་རེད་འདུག། ད་དེང་སང་གི་དུས་ཚོད་དེ་ལ་ཡ་ད་བོད་ནང་ལོགས་ལ་ལྷ་ས་བརྩིས་པའི་བོད་མི་ས་ཁུལ་ཚང་མ་ལ་ཡ་ད་ཀྱི་ནད་ཡམས་དེ་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་པའི་དུས་ཚོད་ཆགས་བསྡད་རེད། དེའི་དུས་ཚོད་དེ་ལ་ཡ་ད་ང་ཚོ་ཀྱི་འབྲས་སྤུངས་ཚོགས་ཆེན་གྱི་ངོས་ནས་ཡ་ད་དེ་རིང་དགོང་དག་ལ་ཡ་ཀྱི་ཁས་ལེན་བརྩིས་པའི་རྒྱལ་སའི་བླ་སྤྲུལ་ཁག་དང་དགེ་འདུན་མི་མང་གི་བོད་ནང་ལོགས་ཡིན་མཁན་གྱི་ད་བོད་མི་དེ་ཚོ་གི་གདུང་སེམས་མཉམ་སྐྱེད་ཆེད་དུ་ཨ་ནི་ཀྱི་སྒྲོལ་མའི་གཟུངས་སྔགས་དང་སྨན་བླའི་གཟུངས་སྔགས་དེ་འདྲས་ཀྱི་གང་མང་མང་བསགས་ཏེ་ཞིག་གི་འཆར་གཞི་ཡོད། དེ་ཡི་དེ་སྐོར་ལ་དེ་རིང་ནས་བྱས་དེ་འདྲས་རེད། དེ་མིན་བོད་རང་སྐྱོང་ལྗོངས་ཀྱིས་གཙོས་པའི་བོད་ཀྱི་ས་ཁུལ་ཁག་གི་ནང་ཏོག་དབྱིབས་ནད་ཡམས་འགོས་ཁྱབ་མུ་མཐུད་འགྲོ་བཞིན་པར་བརྟེན། མང་ཚོགས་ལ་གང་ས་ཅི་ཐད་ནས་མུ་མཐུད་དཀའ་ངལ་འཕྲད་བཞིན་འདུག་ཅིང་། གཞིས་ཀ་རྩེ་སོགས་བོད་ཀྱི་ས་ཁུལ་ཁག་གི་ནང་མུ་མཐུད་མང་ཚོགས་ཀྱི་ཁྲོད་དམ་དྲག་དུས་འགྱངས་བྱ་རྒྱུ་ཡིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།